པ་ཡོངས་སུ་བླངས་ཤིང་གདམས་པ་དེ་ཉམས་སུ་ལེན་པའི་གི་ལག་ལེན་ལ་གནས་དགོས་པ་གི་ཆོས་སྐྱོང་སྲུང་མ་ཤ་སྟག་ཡིན་དུས་ནས་ཁྱོད་ཀྱིས་རྔ་སྒོ་ཟུར་དུ་བརྡུང་མི་དགོས་པ། ཕོ་སྐོང་ཟུར་དུ་བཤམས་མི་དགོས་པ་དེ་འདྲས་ཅིག་ཡིན་དུས། དཀར་ཕྱོགས་ལྷ་གི་སྲུང་མ་དང་རང་བཞིན་ཆེད་དུ་སྲུང་བ་ཞིག་འགན་པ་ཤ་ཤོར་མ་འགན་སྤུན་གཉིས་ག་དུས་དགོས་ན་དེ་དུས་ལ་བསླུ་བ་མེད་པའི་ཚུལ་དུ་ཁྱོད་ལ་ཞུས་པ་100%་རེད། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་དུ། འོ་ད་དེ་ལྟ་བུའི་དཀོན་མཆོག་གསུམ་ལ་ཡིད་ཆེས་དད་པ་མེད་ཀྱི་ཚོད་ཁྱོད་ཚེ་འདི་དང་ཕྱི་མ་བར་དོ་གསུམ་ཀ་ལ་ཁྱོད་ཤ་ཡི་ཤ་མེད་ལ་ཤ་མཁན་མེད་ཚར་བ་ཅིག་དང་འགན་མེད་ཁྱོད་ལ་འགན་བྱིན་པ་དང་མེད་ཚར་བ་100%་རེད། འོ་ད་དེའི་ཐོག་ནས་ཐག་ཆོད་སོང་རེད། སྨན་པ་ཡིད་བཞིན་དུ་འགྲུབ་པ་དང་ཚེ་འདི་ཉིད་ལ་ཡང་ལྟོ་གོས་གཏམ་གསུམ་ནི་མ་ཟད་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་པ་ཅི་འདོད་པ་ཐམས་ཅད་ཐུན་ཡིད་བཞིན་དུ་འགྲུབ་པ་བྱེད་པའི་སྡོང་གྲོགས་ཡང་དཀར་ཕྱོགས་ལྷ་ཐམས་ཅད་དང་ཆོས་སྐྱོང་སྲུང་མ་ཚུན་ཆད་ཀྱིས་ཡོངས་སུ་བྱེད་ཡོང་གི་རེད་གསུངས་རེད། ཡིད་བཞིན་དུ་འགྲུབ་པ་བྱེད་པ་དང་། དུས་རྟག་ཏུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ཞིང་དུས་འདི་རྣམ་པ་ཀུན་ཏུ་ད་དེ་ཉམས་སུ་ལེན་ཞིང་དེ་བཟླས་བརྗོད་བྱེད་རྒྱུ་ལ་སོགས་པ་དང་སྒོམ་སྒྲུབ་བྱེད་རྒྱུ་སོགས་དང་མི་འབྲལ་ཚར་དུས་ཙམ་ནི་དཀོན་མཆོག་གསུམ་གྱི་སྣང་བ་མི་འབྲལ་ཟེར་བའི་གི་དོན་དག་དེ་ཚང་ཚར་བ་རེད། མི་འབྲལ་ཞིང་། དེ་སྐྱེ་བ་ནི་ཚེ་རབས་ཐམས་ཅད་དུ་ཁྱོད་ཚེ་འདི་དང་ཕྱི་མ་བར་དོ་གང་ལ་སྐྱེས་གང་ལ་སོང་ན་ཡང་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་བ། དཀོན་མཆོག་གསུམ་གྱི་ཤ་ཤོར་མ་གི་དུས་ནང་དུ་མི་འབྲལ་བའི་ཚུལ་དུ་ཁྱོད་རང་དང་ལྷན་ཅིག་ཏུ་འགྲོགས་ཏེ་ཡོང་གི་རེད་གསུངས། ལྷན་སྐྱེས་ཀྱི་ཚུལ་དུ་འགྲོགས་པ་དང་། དྲན་པ་དང་། འདི་ཕྱི་བདེ་ཞིང་འདི་དང་ཕྱི་མ་ཐམས་ཅད་ལ་ཇེ་བདེ་བདེ་ཇེ་སྐྱིད་སྐྱིད་འགྲོ་རྒྱུ་ཅན་གྱི་མཐར་ཐུག་སངས་རྒྱས་ཀྱི་ས་གོ་འཕང་མ་ཐོབ་བར་དོ་ལ་ཇེ་དགའ་ཇེ་སྐྱིད་འགྲོ་རྒྱུ་ཁོ་ན་མ་གཏོགས་དེ་མེད་རྒྱུ་དེ་འདྲའི་འགྲོ་གི་རེད། དེར་འགྲོ་དང་མི་འགྲོ་དེ་ད་རང་རང་སོ་སོའི་སྐྱབས་གནས་དཀོན་མཆོག་གསུམ་པོ་འདི་ལ་བསླུ་མེད་ཀྱི་འཛིན་བྱེད་གྱུར་པའི་གི་ལྟ་བ་དང་ཡིད་ཆེས་དེ་ལ་དེ་ས་སྟེང་དག་གསུམ་གྱི་ཁྱད་པར་ག་ཚད་འདུག་འོ་དེའི་ཐོག་ནས་དེ་ནི་ཡོང་རྒྱུ་འདྲ་བོ་ཆོག་དང་ཧ་གོ་གི་རེད་གསུངས་རེད། གོ་འཕང་ཐོབ་པ་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པ་གསུངས་ཏེ་སྐྱབས་འགྲོ་70་པ་ལས་ཀྱང་། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་གསུངས་ཏེ། ད་ཕྱི་སོ་སོ་ཐར་པའི་སྡོམ་པ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་ལ་སོགས་པ་སུ་ལ་ཡོད་ཆོག་གི་རེད། དེ་ཡིན་ན་སྐྱབས་སྡོམ་རྩ་ནས་མེད་པའི་མི་དེ་ལ་སྡོམ་པ་རྩ་ནས་མེད་པས་ཁྱབ། འོ་དེ་འདྲ་ཐག་བཅད་ཀྱིས་གསུངས་རེད། སྡོམ་པ་སོ་བྱང་སྔགས་གསུམ་གྱི་སྡོམ་པ་གསུམ་པོ་ཉམས་བཞེས་བཞིན་པའི་གང་ཟག་ཅིག་རེད་འདུག་ན་དེའི་གང་ཟག་དེ་རྒྱུད་ལ་དང་པོ་ནས་རྨོངས་ཀྱི་སྐྱབས་འགྲོ་གི་སྡོམ་པ་ཡོད་དགོས་པས་ཁྱབ་པ་དང་ཡོད་པས་ཁྱབ་པ་ཅན་གྱི་དེ་འདྲ་རེད། དེ་མེད་ན་བཟང་ད་སོ་བྱང་སྔགས་གསུམ་གྱི་སྡོམ་པ་ཡང་ཁྱོད་རྒྱུད་ལ་གནས་ཐབས་མེད་པ་ཅིག་དང་བརྟན་ཐབས་མེད་པ་ཅན་གྱི་དེ་འདྲ་རེད་གསུངས་རེད། ཅེས་གསུངས་པ་ལྟར། སོ་ཐར་གྱི་ནི་དགེ་སློང་དགེ་ཚུལ་དགེ་བསྙེན་ལ་སོགས་པའི་གི་ཕྱི་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ལ་སོགས་པ་ཐམས་ཅད་ཀྱི་ནང་ཡང་སྟེང་དུ་དེ་ནི་སྐྱབས་འགྲོ་མེད་ཐབས་རྩ་ནས་མེད་ཀྱི། དེ་ལས་གཞན་དུ་བྱང་ཆུབ་མཆོག་གི་སེམས་བསྐྱེད་པའི་གི་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཀྱི་སྡོམ་པ་ཡོངས་སུ་ལེན་དགོས་པ་ཅན་གྱི་ཡིན་ནའང་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྡོམ་པ་འདི་ལ་བརྟེན་ནས་བྱང་ཆུབ་སེམས་སྡོམ་ཐོབ་དགོས་པ་ཅིག་རེད་མ་གཏོགས་དཀོན་མཆོག་གསུམ་གྱི་སྡོམ་པ་དང་མ་འབྲེལ་བ་ཅིག་གི་བྱང་ཆུབ་སེམས་སྡོམ་ཐོབ་ཐབས་རྩ་ནས་མེད་པ་ཅན་གྱི་རེད། འོ་དེ་ནང་གི་གསང་བ་རིག་འཛིན་སྔགས་ཀྱི་སྡོམ་པའི་དམ་ཚིག་ལེན་དགོས་ཀྱི་ཡོད་ན་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་དབང་བསྐུར་བ་ཞེས་པ། དབང་བསྐུར་དབང་ཞུ་ཟེར་བའི་གི་དབང་བསྐུར་ཐོབ་གཉིས་པོ་དེ་ལ་བརྟེན་ཡོང་དུས་ཚོད་མདོར་ན་རིག་འཛིན་སྔགས་ཀྱི་སྡོམ་པ་ལེན་གྱི་ཡོད་རེད། རིག་འཛིན་སྔགས་ཀྱི་སྡོམ་པ་ཞེས་པ་ལེན་པ་ཞེས་པ་ལ་དང་པོ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་སྡོམ་པ་ལེན་ཞིང་སྡོམ་པ་འབོགས་དགོས་པ་ཅིག་དང་དམ་ཚིག་དབང་གི་སྨིན་བྱེད་ཀྱི་དབང་བསྐུར་དགོས་པ་ཅིག་རེད་མ་གཏོགས་སྐྱབས་སུ་སྔོན་དུ་མ་སོང་བ་ལ་བསྐུར་ཐབས་རྩ་ནས་མི་སྲིད་པ་ཅིག་དེ་འདྲ་རེད་གསུངས་རེད། དབང་བསྐུར་བ་སོགས་ནི་ཐམས་ཅད་ཀྱི་སྔོན་དུ་སྐྱབས་སུ་འགྲོ་བའི་གི་མཚན་ཉིད་ཚང་བར་འགྲོ་དགོས་ཤིང་། ཐ་ན་ནི་ཉིན་གཅིག་གི་ནི་གསོ་སྦྱོང་ལེན་པ་ཙམ་པོ་ཅན་གྱི་ཡིན་ན་ཡང་། གསོ་སྦྱོང་ཡན་ལག་བརྒྱད་པའི་གི་སྡོམ་པ་དེ་ཉིན་གཅིག་ལ་ལེན་པ་ལྟ་བུ་བྱས་ན་སྔོན་དུ་སྐྱབས་འགྲོ་ཚད་ལྡན་གྱི་སྡོམ་པ་ཅིག་ལེན། དེའི་རྗེས་སུ་དེ་ནི་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ཐོབ་དགོས་ཀྱི་རེད་མ་གཏོགས་ཅིག་པའི་སྐྱབས་འགྲོ་མེད་པ་ཅིག་ནི་ཐོབ་ཐབས་རྩ་ནས་མེད་པ་རེད་གསུངས། སྔོན་དུའང་སྐྱབས་འགྲོ་མེད་ཐབས་མེད་པས་ན་སྡོམ་པ་དང་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ས་གཞི་ལྟ་བུ་ཅན་གྱི་རེད་གསུངས་རེད། མེད་པ་ཞེས་པ་ཡིན། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་དད་པས་སྐྱབས་སུ་འགྲོ་བ་ལྟ་ཅི། ཐ་ན་སངས་རྒྱས་ཞེས་བྱ་བའི་སྒྲ་ཙམ་ཡང་རྣ་བར་ཐོས་པ་དང་། སྐུ་གསུང་ཐུགས་ཀྱི་རྟེན་ཙམ་དང་། གང་རེག་ལ་འབྲེལ་བ་ཅུང་ཟད་ཙམ་ནི་བྱས་པའང་ནི། དེ་ནི་རྒྱུད་ལ་ཐར་པའི་གི་ས་བོན་ཐེབས་ནས་མཐར་མྱ་ངན་ལས་འདས་པ་ཐོབ་པར་འགྱུར་ཏེ་གསུངས་དུས་ཙམ་ནས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་ཡོངས་སུ་གསུངས་པ་ནང་བཞིན་ཅན་གྱི་དཀོན་མཆོག་གསུམ་གྱི་སྒྲ་ཙམ་གྱིས་རྣ་ལམ་ཐོས་པ་དང་། དེ་བཞིན་ཡང་ངན་སོང་གསུམ་པོའི་སྒོ་ཡོངས་སུ་བཀག། ཐར་པ་དང་ཐམས་ཅད་མཁྱེན་པ་དང་མཐོ་རིས་ལ་སོགས་པ་ཐམས་ཅད་ཀྱི་ཞིང་ཁམས་ལ་ག་དགའ་གང་ཞིག་ཏུ་འགྲོ་ཆོག་པའི་གི་ལམ་ཁ་ཡོངས་སུ་ལམ་ཐོབ་པ་བྱེད་པའི་གི་སྣང་བ་ཡོངས་སུ་ཐོབ། དེ་ལྟ་བུ་ཅན་གྱི་ཡོད་དགོས་ཡོད་པའི་བྱིན་རླབས་ཐམས་ཅད་སྐྱབས་སུ་འགྲོ་བའི་གི་དད་པ་དག་སྣང་འདི་ལ་བརྟེན་ནས་བྱུང་བ་ཅན་གྱི་རེད། སྐུ་གསུང་ཐུགས་རྟེན་འདི་སོགས་ཐམས་ཅད་རྒྱུ་ཁ་ལག་གི་འབྲེལ་ཚད་ལ་སོགས་པ་ཐམས་ཅད་དང་ནི་རྒྱུ་རྫས་དཔལ་འབྱོར་ཕྲན་བུ་གི་འབྲེལ་བ་གྱུར་པ་ཡིན་ན་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་བྱེད། རང་གི་ལུས་ངག་ཡིད་གསུམ་གྱི་དངོས་ཀྱི་ལས་བྱེད་པའི་གི་འབྲེལ་བ་ལ་སོགས་པ་ཅུང་ཟད་ཐོབ་པ་དེ་ཞིག་ཐར་པའི་ས་བོན་ཡོངས་སུ་ཐོབ་དེ་སྟེ། དེ་མྱ་ངན་ལས་འདས་པ་ཐོབ་བྱེད་གྱུར་པའི་རྒྱུ་ཡོངས་སུ་འགྲོ་བ་ཅིག་དེ་འདྲ་རེད་གསུངས་ནས་ཐོབ་པར་འགྱུར་ཏེ། ངས་ཕག་ཅིག་གི་ཁྱི་གི་དེ་ནས་མཆོད་རྟེན་ཞིག་ནི་ཡོད་པ་ལ་ནི་བསྐོར་བ་བྱས་པས་ནི་དེ་བས་ཀྱི་རྒྱུད་ལ་ཐར་པའི་གི་ས་བོན་ཐེབས་པ་འདུལ་བ་ལུང་ལས་གསུངས་ནི་འདུལ་བ་ལས་གསུངས་ཀྱང་འདུག་གསུངས་འདུག་ས་ནི། ད་ཕག་ཅིག་ཁྱི་གི་སོ་གཏད་ཅིག་བྱས་ནས་དེ་ནི་ཕག་ཅིག་ཅིག་བྲོས་འགྲོ་དུས་ས་ནས་དེ་བྲོས་ས་ག་ཀུ་མ་རྙེད་ནས་མཆོད་རྟེན་ཅིག་གི་རྩ། ཁོ་ཕར་དེ་ཁྱི་གི་སོ་བརྒྱབ་པ་ལ་སྐྲག་ཁྱི་ལ་བྲོས་ནས་དེ་ནི་མཆོད་རྟེན་དེ་སྐོར་ར་ཅིག་བུད་སོང་བར་ཁྱི་དེ་ཀྱང་ཕར་དེ་སོ་བརྒྱབ་ཀྱི་ཆེད་དུ་ལ་དེ་ནི་མཆོད་རྟེན་སྐོར་ར་བུད་སོང་རྒྱུ་རེད་མ་གཏོགས་བཅུ་པའི་ཁོ་གི་དད་པ་བྱས་ནས་འདི་ཁྱི་ཕག་གཉིས་ཀ་ཅིག་སྐོར་ར་རྒྱག་ཡོད་མ་རེད་དེ། རང་གིས་ཅིག་ཅིག་མཆོད་རྟེན་ལ་སྐོར་ར་བྱས་པ་ཙམ་གྱིས་ཙམ་ནས་དང་། དེ་ནི་ཐར་པའི་ས་བོན་རང་རྒྱུད་ཕག་གི་བློ་ཡུལ་དུ་ཐར་པའི་ས་བོན་ཐེབས་སོང་བའི་གི་ལོ་རྒྱུས་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ནང་བཞིན་ཅན་གྱི་ཅིག་སྔོ་ཆུ་ཆུའི་ནང་ལ་ཟགས་བསྡད་པའི་སྔོ་གི་ལོ་མ་ལྟ་བུ་ལོ་འདབ་སྔོ་ལོ་འདབ་ཅིག་གི་སྟེང་དུ་ལ་འབུ་བདུན་ཡོད་དགོས་པ་དེ་རླུང་དམར་གྱིས་སྤུར་ནས། དེ་ནས་རླུང་དམར་གྱིས་སྤུ་གེ་སྤུ་གེ་ལ་མཆོད་རྟེན་དེ་ལ་སྐོར་ར་ཅིག་བུད་འགྲོ། དེའང་ཐར་པའི་ས་བོན་ཡོངས་སུ་ཐེབས་ཤིང་ཟག་བཅས་དགེ་བ་མཆོད་རྟེན་སྐོར་ར་ཅིག་རླུང་དམར་གྱིས་སྤུར་ནས་འབུ་བདུན་པོ་དེ་ལོ་མ་གི་སྟེང་དུ་ལ། མཉམ་དུ་མཉམ་མཉམ་ཁ་ད་ལ་རླུང་དམར་གྱིས་སྤུར་ནས་མཆོད་རྟེན་ཅིག་ལ་སྐོར་བ་བུད་སོང་བའི་རྒྱུ་མཚན་མཚུངས་པ་ལྷ་ཡི་ཞིང་དུ་གཤེགས་སོང་བའི་གི་ལོ་རྒྱུས་དེ་མདོ་དང་མདོ་སྡེ་དག་ལས་བྱུང་འདུག་རྒྱུ་འོ་དེ་ལྟ་བུ་ཅན་གྱི་རེད་གསུངས་ནས་འདུལ་བ་ལས་གསུངས་པ་དང་། དེ་བཞིན་དུ་གཞན་ཡང་ཚ་ས་ཅན་གྱི་མི་གསུམ་སངས་རྒྱས་པའི་གི་ལོ་རྒྱུས་ཡོད་པ་ཅན་གྱི་རེད་གསུངས་རེད། དཔེར་ན། སངས་རྒྱས་པ་ཡིན་ཏེ། སངས་རྒྱས་ཟེར་བ་ཡིན་ཏེ། ངས་ལམ་ཀ་བྱས་ནས་ཚ་ས་བྱས་ནས་ཡོད་པ་དེ་མི་གཞན་ཅིག་གིས་མཐོང་སྟེ་ཚ་ས་འདི། འདི་ལྟར་དུ་བཞག་ན་ཆར་པས་ནི་མྱུར་དུ་འཇིག་པས་མི་འཇིག་པར་བྱའོ་སྙམ་ནས། བྲང་དེ་ན་ལ་ལྷམ་ཀྲད་དོར་བ་བྱས་ནས་ཡོད་པ་བཀབ་ནས་བཞག་གསུངས་རེད། ཚ་ས་བསྟེན་འོང་པའི་གནས་སྐབས་ན་མི་ཚ་ས་བསྟེན་མཁན་དེ་ཡང་ཚ་ས་བཏབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་ཐར་པའི་ས་བོན་རང་རྒྱུད་ལ་ཐོབ་ནས་སངས་རྒྱས་སོང་བའི་གི་ལོ་རྒྱུས། དེ་ཚ་བའི་གི་ཚ་ས་དེ་ཡང་དེ་ནི་ཚ་ས་བསྟེན་རྒྱུ་ཅན་དེ་ཡར་ལམ་ཀ་ཅིག་ལ་བཞག་དགོས་དུས་སྐོར་ཚ་ས་དེ་རང་བཞིན་གྱིས་སྒྲ་བྱས་ནས་མར་དེ་འགྲིལ་འགྲོ་དུས་གོང་ནས་དེ་ནི་ཡར་མར་འགྲིལ་སོང་པ་ཅན་གྱི་ལམ་འགྲོའི་མི་གཅིག་གིས་སླེབས་འོང་དུས་ཙ་ནི་དེའི་ཚ་ས་དེ་མཐོང་སོང་པ་རེད་གསུངས་རེད། དེ་མཐོང་བ་ལ་བརྟེན་ནས་ཁོ་གིས་ཚ་ས་འདི་ད་འདི་ན་ལ་བཞག་ན་དེ་ནི་སྟེང་ཉི་མས་ཤར་ན་ཉི་མས་འཇིག་འགྲོ་ས་རེད། ཆུ་ཆར་པ་བབས་ན་ཆར་པས་འཇིག་འགྲོ་ས་རེད། ལམ་སང་འཕྲོ་བརླག་ཤོར་འགྲོ་ས་དེ་འདྲའི་བྱས་ན་འགྲིག་ས་མ་རེད་ཅེས་ཆར་པ་དང་ཉི་མ་ཁོ་ལྐོག་རྫས་ཅན་དེ་གཅིག་གིས་བྱེད་དགོས་ས་རེད་བསམ་པའི་གི་ལམ་འགྲོ་དེ་གི་དད་པ་བྱས་ནས་ཚ་ས་དེ་ཁུར་འགྲོ་ནས་དེ་ཡར་མཐོ་ས་ལམ་གོང་ལ་བཞག་ནས། དེ་ནས་ཕར་ལྟ་ཚུར་ལྟ་ཞིག་ཐབས་ཤེས་འཚོལ་འདུག་ཁོ་ལམ་འགྲོ་རེ་བཞིན་ཐབས་ཤེས་གང་ཡང་མེད་འོང་དུས་ཙ་ནས་དེ་ནས་དེ་གི་ཉེ་ཕྱོགས་དེ་ན་ལ་ལྷམ་གི་ལྷམ་ཀྲད་རྡོ་པ་ད་གི་ལྷམ་གོག་གི་ཞབས་ནས་མར་གོག་སོང་རྡོ་པ་ལྷག་མ་ད་གོག་སོང་ལྷམ་ཀྲད་དེ་འདྲས་ཀྱི་བརྗོད་དེ་ན་ཡོད་པ་རེད། ད་དེ་ཁོ་ནི་ཚ་ས་མགོ་ལ་བཀབ་ནས་དེ་བཞག་བཞག་ན་ཆུ་ཆར་པ་གིས་མི་འཇིག་པ་ཕན་ས་རེད་བསམ་པའི་ཆུ་ཆར་པ་འཇིག་པ་ལས་སྐྱོབ་པའི་ཆེད་དུ་ལྷམ་ཀྲད་ཚ་ས་གོང་ལ་བཀབ་ནས། དེ་ནས་དེ་འདྲའི་གི་ལྷག་བསམ་བྱས་ནས་ཀྱི་ཆུ་ཆར་པ་གིས་མི་འཇིག་པ་ཙམ་གྱི་ཆེད་དུ་ལ་དམིགས་ནས་དེ་ནས་ལས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁོའི་རྒྱུད་ལ་ཐར་པའི་ས་བོན་ཐོབ་ནས་ཡང་འབྲས་བུ་རིམ་གྱི་སྒོ་ནས་སངས་རྒྱས་སོང་རྒྱུ་ཅན་གྱི་རེད་གསུངས་རེད་བཞག་ཡང་དེའི་རྗེས་སུ་མི་གཞན་དག་གིས་ལམ་འགྲོ་དེ་ནས་སླེབས་འོང་ནས་འོ་ད་ཚ་ས་གི་སྟེང་དུ་ལྷམ་ཀྲད་བཀབ་བཞག་པ་དེ་ཁོས་མཐོང་འགྲོ་འདུག་འོ་ད་དེ་མི་དཔེ་མ་སྲིད་མ་ར་ཅིག་ཚ་ས་འདི་ལ་དད་པ་མེད་པ་གུས་པ་མེད་པ་ཅན་གྱི་སྐྱེ་གི། དེ་ཚ་ས་གི་སྟེང་དུ་ལ་ལྷམ་ཀྲད་བཀབ་ནས། མ་རུངས་པ་འདི་འདྲས་བྱས་འདུག་མ་གུས་པ་འདི་འདྲས་བྱས་འདུག་བསམ་ནས་ཁོ་ལམ་སང་རྒྱུག་འགྲོ་ནས་ཡང་ཚ་ས་སྟེང་ལ་ཡོད་པའི་ལྷམ་ཀྲད་དེ་ཕར་འཕངས་ཤོག་དགའ་པ་རེད། ཡང་ཁོ་གི་ཅི་དེ་དད་པ་བྱས་པའི་རྒྱུ་མཚན་ཁོ་རང་བསམ་མནོ་ཡག་པོ་ཅིག་གཏོང་ལྷག་བསམ་དེ་དད་པས་དེ་བྱས་པར་དེ་འདྲའི་མི་རུང་བསམ་ནས་ལྷམ་ཀྲད་བཙོག་པ་དེ་ས་རྒྱག་རྒྱུ་ཅིག་དེའི་རྒྱུ་མཚན་དེ་བཤད་ནས་ཡང་ཁོ་ཅིག་ཚ་ས་དེ་ལ་དད་པ་དང་སྣང་བྱས་ནས་ལྷམ་ཀྲད་ཕར་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ཐར་པའི་ས་བོན་དེ་ནས་རིམ་གྱིས་ཁོ་སངས་རྒྱས་སོང་བའི་ལོ་རྒྱུས་དེ་འདྲ་ཡོད་རེད་གསུངས་རེད། དེ་ཡིན་དུས་མདོར་ན་ཚ་ས་རྡོག་རྡོག་གཅིག་གི་སྟེང་དུ་ལྷམ་ཀྲད་ཚུར་བཀབ་པ་དེ་ལྷག་བསམ་སྟོབས་ཀྱིས་བཀབ་པ་ཡིན་པས་བཀབ་པ་ལ་བརྟེན་ནས་ཡང་དེ་ནི་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་བྱས་པ་རེད། མི་གཞན་གཅིག་གིས་ཡང་ལྷག་བསམ་དད་པ་ལ་བརྟེན་པའི་སྒོ་ནས་ལྷམ་ཀྲད་ཕར་བསལ་བ་ལ་བརྟེན་ནས་ཕར་གཡུག་པ་ལ་བརྟེན་ནས་ཡང་ཐར་པ་ཐམས་ཅད་མཁྱེན་པའི་གི་ལམ་ཐོབ་བྱེད་གྱུར་པའི་ས་བོན་ལྟར་དུ་རིམ་གྱིས་སངས་རྒྱས་སོང་བའི་ལོ་རྒྱུས་དེ་འདྲ་ཡོད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ལས་ལྷམ་ཀྲད་ཚུར་བཀབ་རྒྱུ་དང་ཕར་བསལ་རྒྱུ་གཉིས་ཀ་གཅིག་ཏུ་ལས་དེ་གཅིག་གཅིག་པ་འདྲ་ཅིག་རེད་དེ་དོན་དུ། དེ་གཉིས་ཀ་གི་ཀུན་སློང་བཟང་པོ་རེད་དེ་དད་པ་དག་སྣང་གི་སྟོབས་ཀྱི་སྒོ་ནས་དེ་ལས་རེ་རེ་བྱེད་དགོས་པའི་རྒྱུ་མཚན་གྱིས་ཐར་པའི་ས་བོན་རེ་རེ་ཐེབས་ནས་འབྲས་བུ་སངས་རྒྱས་ཐོབ་བྱེད་ཀྱི་རྒྱུར་སོང་། འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཡང་མི་གཞན་གཅིག་གིས་ནི་ལྷམ་ཀྲད་ཤིན་ཏུ་མི་གཙང་བ་དེ་ཚ་ས་གི་སྟེང་དུ་བཀབ་པ་ལ་མ་ལེགས་སོ་སྙམ་ནས་ནི་དོར་བས་ན་ལྷམ་ལ་འགེབས་པ་པོ་དང་ནི་འདོར་བ་པོ་གཉིས་ཀས་ནི་དེ་ནི་བསམ་པ་བཟང་པོའི་གི་འབྲས་བུ་གི་ཕྱི་མ་རྒྱལ་སྲིད་ཐོབ་པ་ལྟ་བུ་དེ་འདྲའི་གསུངས་ཡོད་རེད་གསུངས་རེད། ཡིན་ཏེ་ཇི་སྐད་དུ། བསམ་པ་བཟང་པོས་མཆིལ་ལྷམ་ཞིག་ཐུབ་པའི་དབུ་ལ་བཞག་པ་བཀབ་བཞག་པ་དང་གཞན་གྱིས་དེ་ཉིད་བསལ་བྱས་པས་གཉིས་ཀས་རྒྱལ་སྲིད་ཐོབ་པར་གསུངས་ཞེས་གསུངས་གསུངས་འདུག་ཙ་ནས་ད་ཐུབ་པ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཐུགས་རྟེན་གྱི་ཚ་ས་ཐུམ་བུ་ཅན་དེ་འདྲའི་གཅིག་གི་སྟེང་དུ་ལ་ཁྱེད་ཀྱིས་ལྷག་བསམ་གྱི་སྟོབས་ཀྱི་སྒོ་ནས་ཆུ་ཆར་པས་འཇིག་འགྲོ་ས་རེད་བསམ་ནས་ལྷམ་ཀྲད་ཚུར་བཀབ་པ་ལ་བརྟེན་དེ་གིས་ཐར་པའི་ས་བོན་ཡོངས་སུ་ཐོབ་ནས་འབྲས་བུ་རྒྱལ་སྲིད་ཡོངས་སུ་ཐོབ་སོང་བ་ཅིག་རྒྱལ་པོའི་གི་ལུས་སུ་གཤེགས་སོང་རྒྱུ་ལྟ་བུ་དེ་འདྲའི། ཡང་དེའི་རྗེས་སུ་འོང་མཁན་མི་གཞན་གཅིག་གིས་ནི་དེ་ཉིད་བསལ་བས་གསུངས་འདུག་ཙ་ན་འོ་ད་དེ། ཚ་ས་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྟེན་རིན་པོ་ཆེ་གི་སྟེང་དུ་ན་ལ་ད་ལྷམ་ཀྲད་བཙོག་པ་འདི་འདྲའི་ཅིག་བཀབ་ནི་མ་རེད་ཟེར་བསམ་པ་ལྟ་བུ་བྱས་ནས་དེ་ཡང་ཕར་བསལ་དགོས་པ་ལ་བརྟེན་ནས་གཉིས་ཀས་རྒྱལ་སྲིད་ཐོབ་པ་འདྲ་མཉམ་བྱུང་བ་རེད་གསུངས་ནས་དེ་འདྲའི་གསུངས་འདུག་གསུངས་རེད་ཤེས། རྒྱུ་མཚན་དེས་ན་དང་པོ་ཚ་ས་འདེབས་པ་པོ་དང་གཅིག་བར་དུ་ལྷ་འགེབས་པ་པོ་དང་གཉིས། ཐ་མ་ལྷ་ཁྱེད་ས་སའི་སྟེང་དུ་ཕ་ས་མཁན་དང་གཡུག་མཁན་དེ་ནི་དེའི་གསུམ་ཀ་གི་རྒྱུད་ལ་ཐར་པའི་ས་བོན་ཐོབ་སོང་རྒྱུ་རེད་གསུངས། ཐ་མ་དེ་བསགས་པ་པོ་དང་གསུམ་ཀ་ཡོད་ན་གནས་སྐབས་སུ་རྒྱལ་སྲས་སོགས་མངོན་མཐོ་གི་བདེ་འབྲས་ཡོངས་སུ་ཐོབ་ཅིང་མཐར་ཐུག་ཐར་པའི་གི་ས་བོན་དེ་དེ་རིམ་གྱིས་ནི་འཚང་རྒྱ་བ་ཡིན་ནོ་གསུངས་འདུག་ཙ་ནས་ཚ་ས་སྐྱེ་ལ་བརྟེན་པའི་གི་གང་ཟག་གསུམ་སངས་རྒྱས་པའི་གི་ལོ་རྒྱུས་ཟེར་བ་དེ་ལྟ་བུ་ཅན་གྱི་རེད་གསུངས་ནས་འཚང་རྒྱ་བ་ཡིན་ནོ། མི་དགེ་བའི་གི་ཚོགས་ལ་རིང་དུ་བྱས་པའང་ཡིན་ཏེ་གསུངས་ཏེ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་གིས་ངང་ངམ་ཤུགས་ཀྱིས་མི་དགེ་བ་ཐམས་ཅད་རིང་དུ་བྱས་འགྲོ་གི་རེད། དངོས་གནས་རེད། ད་དེ་ཉམས་མྱོང་ཐོག་ནས་ཧ་གོ་གི་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་རྩ་ནས་མི་བྱེད་པ་དང་དཀོན་མཆོག་གསུམ་ལ་ཡིད་ཆེས་རྩ་ནས་མེད་པའི་མི་དེ་གིས་སྡིག་པ་ལུས་ཀྱི་ག་ཚོད་མི་དགེ་བ་ལུས་ཀྱི་མི་དགེ་གསུམ་བྱས་ན་ཡང་ཁོ་སྡིག་པ་དྲན་ཁོ་རང་དྲན་གི་མ་རེད། ཡོད་ན་ཁོ་རང་ཤར་གི་མ་རེད། ཞེ་ཅང་གི་ཁེ་བཟང་རེད་ཟེར་གི་རེད། འཇོན་ཐང་རེད་ཟེར་གི་རེད། དེ་ནི། དཀོན་མཆོག་གསུམ་རྗེས་སུ་དྲན་བསྡད་མཁན་གཅིག་གིས་ལུས་ཀྱི་མི་དགེ་བ་གསུམ་བྱེད་དགོས་གི་ལམ་སང་སྡིག་པ་དེ་དྲན་བྱས་ནས་བྱེད་ཕོད་གི་མ་རེད། མ་བྱེད་མ་གཏོགས་རུང་གི་མ་རེད། སྡིག་པ་ཡོད་རེད་ཟེར་གི་རེད། ངག་གི་མི་དགེ་བ་བྱེད་གི་ཕོད་ཨ་སོ་དེ་དེ་ལ་དེ་ག་རང་རེད། དཀོན་མཆོག་གསུམ་ལ་ཡིད་ཆེས་དད་པ་ཡོད་མཁན་གྱི་རྒྱུ་འབྲས་ལ་བརྩི་བཀུར་ཡོད་མི་ཅན་གྱི་མི་གཅིག་ན་ངག་གི་མི་དགེ་བཞི་པོ་དང་སེམས་ཀྱི་མི་དགེ་གསུམ་པོ་ག་རེ་བཤད་གི་སོང་ན་ལམ་སང་སྡིག་པ་དེ་དྲན་ཡོང་གི་རེད། འོ་ད་མ་བྱེད་དོ་སྡིག་པ་ཡོད་རེད། འགྲིག་གི་མ་རེད། གང་ཡིན་ཟེར་ན་སྡིག་པ་ཡོད་རེད་ཟེར་གི་རེད། ཁོ་ཡིད་ཆེས་རྩ་ནས་མེད་པའི་དེ་ཞེ་ཅང་གི་འཇོན་ཐང་རེད། ཁེ་བཟང་རེད་ཟེར་གི་རེད། ཁོ་སྡིག་པ་ཡོད་རེད་ཟེར་ན་ཁྱོད་ཁ་ཐེ་ལུག་ཟེར་མདོག་ཁ་པོ་རེད། འགྲམ་ལྕག་གཞུ་མདོག་ཁ་པོ་རེད། དེ་ནི་ཡིད་ཆེས་མེད་ཚར་དུས་ཁོ་ལ་བཟོ་སྐྱོང་རེད། དེའི་སྟོབས་ཀྱི་སྒོ་ནས་ཁོ་གཉིས་ཀྱི་དཀོན་མཆོག་གསུམ་ལ་དེ་ཡིད་ཆེས་ཡོད་པ་དང་མེད་པའི་སྒོ་ནས་ནི་ཁོ་ལ་སྡིག་པ་དེ་ཁྱེད་ཀྱི་སྡིག་པ་ཁོ་རང་ཡོད་པ་ཡེ་མི་ཤེས་པའི་དེ་གི་མི་དགེ་སྐྱོ་ཁ་དེ་བཟོ་སྐྱོང་བྱེད་ཀྱི་ཡོད་རེད། དེ་ནི་སྡིག་པ་ཐམས་ཅད་ལ་རིང་དུ་མ་བྱས་པ་ཟེར་དེ་རེད། དང་དུ་ལེན་པ་ཞིག་འགྲོ་དགོས། ཅིག་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་མཁན་དེ་ལས་རྒྱུ་འབྲས་ལ་བརྩི་མཐོང་ཡོད་པའི་གི་མི་དེ་གིས་ལུས་ངག་ཡིད་ཀྱི་མི་དགེ་བ་ག་རེ་བྱེད་དགོས་སོང་ན་ལམ་སང་སྡུག་སྡིག་པ་དེ་དྲན་ནས་དེ་ནི་མཚམས་འཇོག་བཞག་དགོས་ཀྱི་དེ་གི་སྡིག་པ་རིང་དུ་བྱས་ཟེར་བ་འོ་དེ་དེ་རེད། འོ་དེ་དད་པ་རེ་འབྱུང་གི་རེད་གསུངས་རེད། དེ་ཡིན་དུས་ནས་ནི་སྙིང་ཐག་པ་ནས་ནི་དད་པ་དང་གུས་པ་དྲག་པོའི་གི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་ནི་སྔར་བྱས་ཀྱི་ལས་མི་དགེ་བ་ཡང་ཐམས་ཅད་བྱས་ཚར་རྒྱུ་ཐམས་ཅད་འོང་ཉིན་རེ་ནས་ཉིན་རེ་གསར་རུ་གསར་རུ། ཆེན་པོ་ཅིག་བཟོས་དགོས་ཡོད་ན་ཉིན་རེ་ནས་ཉིན་རེ་ཆུང་རུ་ཆུང་རུ་འགྲོ་རྒྱུ་ཅན་རེད། ཕ་མཐའ་ཟད་པར་འགྱུར་ཏེ་དེ་ནི་འབྲས་བུ་སངས་རྒྱས་ས་མ་ཐོབ་བར་དུ་ཟད་རུ་འགྲོ་གི་རེད་གསུངས་རེད། མཐར་ཕྱིན། ཕྱིན་ཆད་ཀྱང་ནི་དཀོན་མཆོག་གསུམ་ནི་རྗེས་སུ་ནི་རྒྱུད་བྱིན་གྱིས་ཡོངས་སུ་བརླབས་ས་ནས་བཟུང་སྟེ་ཁྱོད་སྐྱེ་བ་ནས་ཚེ་རབས་གང་ལ་སྐྱེས་སོང་བ་ཡིན་ན་དཀོན་མཆོག་གི་རྟེན་ཡོད་ས་ཅིག་ཏུ་སྐྱེ་བ་དང་དམ་པའི་ཆོས་ཡོད་ས་ཅིག་ཏུ་སྐྱེ། དམ་པའི་ཆོས་སྟོན་མཁན་དགེ་བའི་བཤེས་གཉེན་དང་འཕྲད། བླང་དོར་གྱི་གནས་ཡོངས་སུ་ཤེས་པ་ཞེས་པ་དེ་འདྲའི་ཅན་གྱི་སྐྱེ་བ་ལེན་རྒྱུ་རེད་མ་གཏོགས་ཅི་བོད་ཀྱི་དེ་འདྲའི་མི་ཤེས་པ་དང་དམ་པའི་ཆོས་བྱས་ན་དམ་པའི་ཆོས་མ་དག་པའི་གི་རྒྱལ་ཁབ་དང་ལུང་པ། དགོས་ཉིན་དམ་པའི་ཆོས་སྟོན་མཁན་གྱི་སྣང་བ་མེད་མཁན་དང་དེ་བསྟན་པ་ཞེས་པའི་དགེ་བའི་བཤེས་གཉེན་དང་མི་འཕྲད་པ་ལྟ་བུ་དེ་འདྲ་སྐྱེ་གི་མ་རེད་གསུངས་པ་རེད། རྒྱུད་བྱིན་གྱིས་བརླབས་ནས་སྣང་བ་དགེ་བར་འགྱུར་བས་ན་ནི་མི་དགེ་བའི་ལས་མི་བྱེད་པ་ཡང་ཡིན་ཏེ། རྒྱལ་པོ་མ་སྐྱེས་དགྲས་ནི་ཕ་བསད་པ་ཡང་ནི་དཀོན་མཆོག་ལ་ནི་སྐྱབས་སུ་སོང་བས་དམྱལ་བ་ཞག་བདུན་མྱོང་ནས་ནི་ཐར་པ་གསུངས་པར་དང་། དཔེར་ན་རྒྱལ་པོ་གཅིག་གནའ་སྔ་མོའི་གི་ལོ་རྒྱུས་ཤིན་པོ་རིང་པོ་ཞེ་དྲག་རེད། ད་འདི་བཤད་ཚོད་ཅི་ཡོད་མ། རྒྱལ་པོ་མ་སྐྱེས་དགྲ་ཟེར་མཁན་དེ་གིས་རང་གི་རྒྱལ་པོ་དེ་ཕ་བསད་ནས་བུ་ཁོ་རང་གི་རྒྱལ་པོ་བྱེད་པའི་ཆེད་དུ་རྒྱལ་པོ་རག་ཡག་རྒྱལ་སྲིད་རག་ཡག་ཆེད་དུ་ཕ་རྒན་ཤི་དགོས་བྱས་བྱས་བྱས་ཤི་རོགས་མི་བྱེད་འོང་དེ་ཕ་བསད། དེ་ཁོ་རང་རྒྱལ་སྲིད་ལ་ལོངས་སྤྱོད་དགོས་པར་རྒྱལ་སྲིད་ལོངས་སྤྱོད་དགོས་པའི་རྒྱུ་མཚན་ཕ་བསད་པའི་རྒྱུ་མཚན་དེ་ནི་ཁོ་གནས་སྐབས་རྒྱལ་སྲིད་ཀྱི་བདེ་འབྲས་སྤྱོད་རྒྱུ་རག་པ་རེད་དེ་མཐར་ཐུག་ཁོ་ཚེ་འཕོས་མ་ཐག་ཏུ་དམྱལ་བ་ལ་སྐྱེས་སོང་བ་རེད། ཡིན་ན་དམྱལ་བ་མ་སྐྱེས་པའི་སྔ་རོལ་ནས་ཁོ་དཀོན་མཆོག་གསུམ་ལ། རྒྱལ་སྲིད་རག་ཡ་ཆེད་དུ་བར་དོ་བསད་བཞག་པ་རེད་དེ། སྡིག་ཅན་དེ་འདྲའི་བྱས་པ་རེད། མཚམས་མེད་པ་ལྔ་གི་ནང་ཕ་བསད་པའི་སྡིག་པ་དེ་བྱས་པ་རེད་དེ། ཡིན་ན་ཁོ་དཀོན་མཆོག་གསུམ་གྱི་སྣང་བ་དེ་མ་བརྗེད་པ་དང་ད་དཀོན་མཆོག་གསུམ་ལ་ཡིད་ཆེས་དང་ལས་རྒྱུ་འབྲས་ཡིད་ཆེས་ཡོད་དགོས་པ་དེ་ལ་བརྟེན་ནས་ཕ་བསད་པའི་རྣམ་སྨིན་དེ་གིས་ཁོ་དམྱལ་བ་ལ་སྐྱེ་དུས་ཞག་པོ་བདུན་གཅིག་པོ་སྐྱེས་ནས་ཞག་པོ་བདུན་གྱི་མཚམས་ནས་ལམ་སང་ཁོ་དམྱལ་བ་ལ་ཡར་ཐར་ཐུབ་སོང་བ་ཅན་དུ་དཀོན་མཆོག་གསུམ་གྱི་སྣང་བ་ལ་བརྟེན་ནས་ཁོ་དཀོན་མཆོག་གསུམ་པོ་དེ་གི་བྱིན་རླབས་དང་ཐུགས་རྗེ་ལ་བརྟེན་ནས་ཞག་བདུན་གྱི་མཚམས་ནས་དམྱལ་བ་ལ་ཡར་ཐར་སོང་བ་དང་འདྲ་སོང་བ་རེད། དཔེ་དེ་ལྟ་བུ་ཅན་གྱི་མཚམས་མེད་པ་ལྔ་ལ་སོགས་པ་དམྱལ་བ་སྐྱེ་རྒྱུ་གི་ལས་བསགས་ན་དམྱལ་བའི་གི་ཚེ་ཚད་ཐུང་ཐུང་ཅིག་དང་དུས་ཡུན་ཐུང་ཐུང་ཅིག་གི་ནང་ནས་ཡང་ཐར་ཐུབ་པ་ཅན་གྱི་དེ་འདྲའི་བྱུང་གི་རེད་གསུངས་རེད། ཐར་པར་གསུངས་པ་དང་། དེ་བཞིན་དུ་འདོད་ལྷ་བཞི་གི་ནི་མཚམས་མེད་པའི་གི་ལས་གསུམ་བྱས་པས་ནི། དེ་ནི་སེམས་བཞིན་དུ་དམྱལ་བའི་གི་མེས་བསྲེགས་པའི་གི་ཚེ་ན་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་ནས་ནི་དེ་ནི་ང་ད་ནི་རུས་པའི་གཏིང་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་བརྗོད་པས་ན། རང་སངས་རྒྱས་རུས་པ་ཅན་བྱ་བར་གྱུར་པར་གསུངས་པ་ལྟ་བུ་ཡིན་གསུངས་རེད། ད་འདོད་ལྷ་བཞི་ང་ཚོ་གི་ལོ་རྒྱུས་རྟག་པ་བཤད་འདུག་ཅིག་དེ་རེད་བ། ཁོ་མཁས་དགོས་ན་སྟོན་པ་བཅོམ་ལྡན་འདས་ལ་འགྲན་བསྡུར་ཐུབ་མཁན་གྱི་ཁོ་གཅིག་པོ་མ་གཏོགས་དུས་ད་ལྟ་བར་དུ་མ་བྱུང་བ་རེད། བཅོམ་ལྡན་འདས་ཀྱི་འགྲན་བསྡུར་བྱེད་ཐུབ་པའི་གི་མཁས་པ་ཆེན་པོ་དེ་འདྲ་བྱུང་བ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཁོ་རྒྱུ་ང་རྒྱལ་གྱིས་ཡོངས་སུ་སྦོས། ཁོ་མཁས་ཚད་ཤེས་ཚད་འཇོན་ཚད་ཐམས་ཅད་རྒྱུ་ང་རྒྱལ་གྱི་རྒྱུ་རུ་ཡོངས་སུ་གྱུར། སྣོན་པོ་ཡོངས་སུ་གྱུར་ནས་དེ་ཤཱཀྱ་ཐུབ་པ་ལ་འགྲན་བསྡུར་བྱས། འགྲན་བསྡུར་བྱས་པ་དེ་ལ་བརྟེན་ནས་ཤཱཀྱ་ཐུབ་པ་རྩ་མེད་བཟོ་ཡའི་ཆེད་དུ་མཚམས་མེད་པ་ལྔ་གི་ནང་ནས་ཁོས་མཚམས་མེད་པ་གསུམ་གྱི་ལས་བྱས་པ་རེད་གསུངས་པ་རེད། མཚམས་མེད་པའི་གི་ལས་དང་པོ་དེ་ཁོས་ག་རེ་བྱས་པ་རེད་ཟེར་ན། སངས་རྒྱས་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པའི་གི་ལས་བྱས་པ་རེད། སྟོན་པ་བཅོམ་ལྡན་འདས་བསད་པའི་ཆེད་དུ་རྡོ་བརྒྱབ་པ་རེད། མཚོན་བསྣུན་པ་རེད། དུག་དྲངས་པ་རེད། འདྲ་མི་འདྲ་གི་སྣ་ཚོགས་བྱས་པ་རེད་བ། འོ་དེ་རྒྱུ་མཚན་དེ་འདྲ་སངས་རྒྱས་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པའི་གི་ལས་བྱས་པ་རེད། དེ་མ་ཟད་པ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བཞིན་པའི་སྐབས་སུ་དགེ་འདུན་ཐམས་ཅད་འཁོར་ལོའི་དབྱེན་བྱས་ནས། ཆོས་འཁོར་བསྐོར་བཞིན་པའི་སྐབས་སུ་དགེ་འདུན་འཁོར་ལོའི་དབྱེན་བྱས་ནས། དེ་ནས་ཁོ་ལ་མི་དགའ་མཁན་གྱི་དགེ་འདུན་མང་པོ་ཅིག་བཟོས། ཁོ་རང་གི་དགེ་ཕྲུག་མང་པོ་ཅིག་ཕར་ཁྲིད། འོ་དེ་འདྲ་ཅིག་དགེ་འདུན་དབྱེན་བྱས་པ་རེད། དེ་ནས་སངས་རྒྱས་ལ་ངན་སེམས་ཀྱི་ཁྲག་འབྱིན་པ་བྱེད་པའི་གི་ལས་སྣ་ཚོགས་བྱས་པ་དེ་ལ་བརྟེན་ནས་ཡང་དགེ་འདུན་འཕགས་པའི་གི་སྐུ་སྲོག་མང་པོ་ཅིག་ལ་ཡང་ཉེན་ཁ་སོང་སོང་བ་དང་། དེ་ནས་སྡིག་པ་འདྲ་མཉམ་དུ་ཐོབ་སོང་བ་ལྟ་བུ་དེ་འདྲའི་རྐྱེན་གྱིས་ཡིན་དུས། དེ་ནས་མཚམས་མེད་པ་ལྔ་ཡི་ནང་ནས་གསུམ་པའི་གི་ལས་བྱས་པ་ལ་བརྟེན་ནས། ཁོ་ཤི་ལོང་རྩ་ནས་མེད་པ། ད་ཁོ་དེ་ནས་སྟོན་པ་བཅོམ་ལྡན་འདས་ལམ་སྒུག་བྱས་ནས་ཁོ་རྡོ་མང་པོ་ཅིག་རུག་ནས་སྦར་རྡོ་བསྒྲིགས་ནས། ད་སྦར་རྡོ་བསྒྲིགས་ནས་བཅོམ་ལྡན་འདས་དེ་རིང་འདི་ནས་ཚུར་སླེབས་ཀྱི་རེད། དེ་སླེབས་པ་ཙམ་ནི་ངས་འདི་ནས་མར་རྡོ་བརྒྱབ་ནས་ཁོ་བསད་ཀྱི་ཡིན་བསམ་པའི་འཆར་གཞི་བཞག་ནས། དེ་ཁོས་སྦར་རྡོ་བརྒྱབ་པ་རེད། སྦར་རྡོ་བསྒྲིགས་པ་རེད། དེ་སྟོན་པ་བཅོམ་ལྡན་འདས་ཀྱིས་སྦར་རྡོ་ཐམས་ཅད་ཉེ་ས་བཏང་ནས་འགྲོ་རོགས་བྱེད་དགོས་མ། ཐམས་ཅད་གཡས་ནས་བསྐོར་གཡོན་ནས་བསྐོར་གཟུར་འགྲོ་གི། རྒྱུ་མཚན་གང་ཡིན་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མྱོང་དགོས་པ་དང་སྲོག་ཤོར་དགོས་པའི་གི་ལས་ཀྱི་རྣམ་སྨིན་ཡོངས་སུ་རྫོགས་པ་སྤངས་ཚར་བའི་གི་སངས་རྒྱས་ཀྱི་འབྲས་བུ་ཐོབ་ཚར་དུས། སྲོག་གཞན་གྱིས་འཕྲོག་པའི་སྡུག་བསྔལ་མྱོང་རྒྱུ་ག་ན་ཡོད་རེད། དེ་བསད་རྒྱུ་མེད་པ་བྱུང་རེད། ད་བསད་ཐབས་རྩ་ནས་མི་འདུག་ཁོ་བློ་ཕམ། དེ་ནས་ས་སྟོང་གཅིག་ནས་འོངས་ནས། ད་སྟོན་པ་བཅོམ་ལྡན་འདས་ཡོངས་ཁྱབ་ཁོར་བསད་ཐབས་སྒྲུབ་ཐབས་དེ་ག་འདྲས་བྱེད་དགོས་འདུག་ཟེར་འདང་བརྒྱབ་བསྡད་དུས། ཁོ་རང་བསྡད་བསྡད་པའི་ས་གཞི་དེ་ཁོས་འཆར་གཞི་བཞག་བཞིན་པའི་སྐབས་སུ་ཁོ་བསྡད་པའི་ས་གཞི་ཐམས་ཅད་ཁ་བཀབ་ནས། དེ་ནས་དམྱལ་བའི་ངན་སོང་གསུམ་གྱི་ནང་ནས་དམྱལ་བ་མནར་མེད་པ་དང་། ད་དམྱལ་བ་ན་ར་ཀ་ཨ་བི་ཇི་ཟེར་ས་གི་དམྱལ་བ་མནར་མེད་ཀྱི་གནས་སུ་བར་དུ་ས་གཞི་ཐམས་ཅད་ཁ་བཀབ་ནས། དེའི་བར་ནས་མར་ལ་རང་གིས་ཟག་སོང་བ་རེད་ཁོ། དེ་ཟག་པ་དེ་ལ་བརྟེན་ནས་དམྱལ་བའི་གནས་སུ་སྐྱེས་པ་རེད། དམྱལ་བའི་གནས་སུ་སྐྱེས་ཚར་དུས་དེ་རྗེས་ནས་ད་འགྱོད་པ་སྐྱེས་རེད་ཁོ། འོ་ད་ང་དམྱལ་བའི་ནང་ལ་སྐྱེས་ཚར་བའི་གི་དམྱལ་བའི་གི་ཚོར་བ་ཚ་གྲང་གི་སྡུག་བསྔལ་དེ་དངོས་སུ་རང་རྒྱུད་མྱོང་ཚར། དེ་རྗེས་ནས་ད་ཁོ་འགྱོད་པ་སྐྱེས་ནས་སངས་རྒྱས་ལ་ཡིད་ཆེས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་དགོས་རྒྱུ་དེ་ཚོ་ཐམས་ཅད་དངོས་གནས་བདེན་པ་རེད་འདུག་བསམ་པ་ལྟ་བུ་ཡིད་ཆེས་བྱས་ནས། དེ་ནས་ཁོ་རྗེས་ནས་བློ་འགྱོད་ནས་དེ་འགྱོད་པ་གཏིང་ནས་སྐྱེས་ཏེ། དེ་ནས་ང་ད་ནི་དེ་རིང་ནས་བཟུང་སྟེ་ལ་སངས་རྒྱས་ལ་སྐྱབས་སུ་མཆི་གི་ཡིན། སངས་རྒྱས་སྐུ་ལ་འཚེ་བ་བྱེད་ཀྱི་མེད། འགྲན་བསྡུར་བྱེད་ཀྱི་མེད་ཟེར་ནས་དེ་ཁོས་དམ་པ་འབོག་དམ་བཅའ་བྱས་ནས། དེ་ནས་འགྱོད་པ་རེད་གསུངས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱིས་དམྱལ་བའི་ཞིང་ཁམས་ནས་ཡར་ཐར་ནས། དམྱལ་བའི་རྗེས་སུ་ཡར་ཐར་ནས། ཐར་ཚར་བའི་རྗེས་སུ་སངས་རྒྱས། དེ་ནས་རང་སངས་རྒྱས། དགྲ་བཅོམ་པ་རང་སངས་རྒྱས་དེ་འདྲའི་ཅིག་གི་དང་རུས་པ་ཅན་ཞེས་བྱ་བ་ཅིག་གི་དེ་ནས་ཡར་གོ་འཕང་ཐོབ་སོང་བ་ལྟ་བུ་དེ་འདྲའི་ལོ་རྒྱུས་མདོ་སྡེ་ནང་ལ་གསུངས་བསྡད་པ་དེ་རེད་གསུངས་རེད། གསུངས་པ་ལྟ་བུ་ཡིན། རྒྱུ་མཚན་དེས་ན་ད་ལྟ་རང་རེ་ནང་ནས་ང་རང་ཚོ་ནང་ལ་བླ་མ་དགེ་བའི་བཤེས་གཉེན་བྱས་ནས་དྲིན་ལས་དམ་པའི་གི་ཆོས་ཡང་དག་པ་དེ་ཐོས། བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ལ་བརྟེན་ནས། དེ་ནས་དམ་པའི་ཆོས་ཡང་དག་པ་ཟེར་ཏེ་རྫོགས་པའི་སངས་རྒྱས་ཐམས་ཅད། ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་སངས་རྒྱས་ཀྱི་འབྲས་བུ་ཡོངས་སུ་རྫོགས་བྱེད། སྡུག་བསྔལ་ཐམས་ཅད་སྤོང་བྱེད། བདེ་བ་ཐམས་ཅད་ཐོབ་བྱེད་བྱེད་པའི་དམ་པའི་ཆོས་རིན་པོ་ཆེ་རང་གི་དེ་ནི་རྐྱེན་དགེ་བའི་བཤེས་གཉེན་དེ་ལ་བརྟེན་ནས་ཡོངས་སུ་ཐོབ་དགོས་པ་དེ་དང་འཕྲད་དགོས་པ་ཤེས་དགོས་པ་གོ་རྟོགས་བྱུང་བ་ཅན་གྱི་རེད་གསུངས་རེད། ཆོས་ཡང་དག་པ་ནི་ཐོས་ཏེ། དགེ་བའི་ལས་ལ་སྒྲུབ་བློ་དང་མི་དགེ་བའི་གི་སྤོང་བློ་ཅུང་ཟད་ཙམ་རེ་ཤེས་པའི་གི་སྐབས་འདི་ལྟར་ཤེས་པའི་སྐབས་ཚུན་ཆད་ནས་བཟུང་སྟེ་སྙིང་ཐག་པ་ནས་བཟུང་སྟེ་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བ་ལ་འབད་ན། དེ་ནི་རང་རྒྱུད་ངང་ངམ་ཤུགས་ཤུགས་ཀྱིས་བྱིན་གྱིས་བརླབས་ཀྱི་བླ་མས་བྱིན།